ཡ། ཀུ་རེ་བའི་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་ཞུ་བ་དང་། ལྷག་པར་དུ་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དམ་ཚིག་དང་དད་དམ་གཡོ་བ་མེད་པ་དང་། ཨ་ནི་ད་ནི་ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་དངོས་གནས་གི་ཤ་ཚ་ཞིང་སྙིང་ཉེ་བ། ལྷག་པར་དུ་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་སྐྱེལ་གི་མིན་ཟེར་མཁན་གི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་སྤྱིར་བཏང་མི་ཚང་མ་ལ་བབ་ཡོད་ནི་མི་རང་ཚང་མ་ལ་འགན་རེ་རེ་ཡོད་པ་སོང་ཙང་ཅིག་ཞུ་དགོས་རེད་བསམ་གི་འདུག་ད་སྐད་ཆ་དྲང་པོ་བཤད་པ་དེ་གལ་ཆེན་པོ་རེད། ད་དེང་སང་པའི་ཧམ་པ་ད་དངོས་གནས་གི་ད་ག་ལ་བ་རེད། ད་མིག་གི་མཐོང་ས་རང་ནས་ད་རྣ་བའི་གོ་ས་པའི་མངོན་སུམ་ལ་སྨྱོན་བཏང་གི་འདུག་བ། ཁ་སང་དེ་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱི་ནང་ན་ལྷག་པར་དུ་ད་གོ་བོ་ཕན་བདེ་ཡིན་ན་མགོན་པོ་ཕན་བདེ་ཡིན་ན། ཁོས་ལབ་གི་འདུག་ཨ། ཁོ་རང་གི་མིང་ད་གོ་བོ་ཕན་བདེ་ཟེར་གི་འདུག་ཨ། རེད་དྲ་ར་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་མཚོན་ན་མགོན་པོ་ཟིག་རེད་འདུག་ཨ། མགོན་པོ། མགོན་པོ་ལ་ཕན་པ་རང་སྲོག་གནོད་པ། ད་དབུས་བོད་མིའི་སྒྲིག་འཛུགས་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་བ་གི་བསམ་བློ་དེ་བྱས་ནས་དེ་ནས་རང་ཉིད་གང་འགྲོ་དགོས་གི་འདུག་གནོད་སྐྱེལ་མཁན་གི་ཕྱོགས་ལ་འགྲོ་རྒྱུ་མེད་པ་དེ་སེམས་མ་བཅང་དགོས་རེད། དེ་འདྲའི་གནོད་སུས་སྐྱེལ་གི་འདུག་ག་འདྲས་སྐྱེལ་གི་འདུག་དེ་ཤེས་དགོས་རེད། སྔོན་ཆད་གོ་བོ་ཕན་བདེ་གི་འདི་རིགས་བཤད་ཡོད་རེད། ར་བསད་ར་ཤ་ཟོས་པས་མ་ཚད། གར་ས་ར་ཁོ་དོག་པོ་ཡིན་ན་དེ་ར་ཐོང་། ཨ་ནི་ར་པགས་མགོ་བསྐོན་དེ་དང་ར་མ་ཐོང་ཟེར་གི་ཡོད་རེད། ད་ཁ་སང་ཁོ་བང་ཆེན་གི་ད་ཁ་སང་མ་རེད་གོ་ད་རེས་གི་གྲོས་ཚོགས་མ་ཚོགས་བར་དེ་ལ་ད་ཉིན་ཤས་གོང་རེད། ད་ང་རེས་གི་ཉི་མ་ཁ་ཤས་ད་ཁོ་མ་སོང་བ་དེ། ཨ་ནི་གར་ས་ར་པགས་མགོ་བསྐོན་ནས་བསྡད་དང་ར་ཐོང་མ་སོང་ཟེར་གི་འདུག་ཨ། ད་བང་ཆེན་གི་ཐོག་ལ་བཏང་པའི་དེའི་ཐོག་སྐད་ཆ་ག་རེ་བཤད་གི་འདུག་ལབ་ན་ཁོས། གར་ས་རྒྱུན་ལས་ཚོགས་པ་ཡིན། སྤྱི་འཐུས་རྒྱུན་ལས་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་ཚོགས་མ་བཅུག་པ་དེ་ལ་ཚོགས་མ་ཐུབ་པ་འདྲ་བོ་བཤད་གི་འདུག་ཨ། ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་དེ་གས་དང་གོ་བོ་ཕན་བདེ་ལ་སོགས་པའི་རྐང་བཙུགས་ནས། རེད་བ། ཨ་ནི་གྲོས་ཚོགས་ལ་བར་ཆད་བཏང་བ་རེད་བ། བར་ཆད་བཏང་པའི་རང་གི་རྐང་བཙུགས་པའི་བར་ཆད་བཏང་པའི་ནག་ཉེས་དེ། རྩམ་པ་རང་གི་མགོ་སི་རྩམ་ཁུག་གཞན་གྱི་མགོ་ལ་གཡོག་ཡག་ཆེད་དུ་བཀའ་ཤག་ཨ་ནི་བཅུག་འདུག་སྲིད་སྐྱོང་སྒང་གཡུག་ཡག་གི་འབད་བརྩོན་བྱེད་གི་འདུག་ར། མི་ཚང་མས་མཐོང་འདུག་ར། མི་ཁ་ཤས་ཟིག་གིས་ལྟ་གི་ཡོད་རེད། ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ་དེ་རིང་ཡིན་ན་སང་ཉིན་ཅིག་ལྟ་ད། མི་རྦད་དེ། ཁྲི་ཕལ་ཆེར་བརྒལ་གི་ཡོད་རེད། སྟོང་ཕྲག་བདུན་བརྒྱད་ཀྱི་རྟག་པར་ལྟ་གི། དེ་ཚང་མ་མིག་གཉིས་གཉིས་ཨམ་ཅོག་གཉིས་གཉིས་ཡོད་གཉིས་ཀྱི་ལྟ་གི་ཡོད་རེད། ད་དེ་འདྲའི་ཟིག་གི་ཐོག་ནས་རྫུན་བཤད་ཡ་དེ་ག་རེ་ཡིན་ན། མངོན་སུམ་ལ་སྨྱོན་དང་ཟེར་ཡ་དེ་རེད་བ། ད་ཁོ་ཚོས་སྤྱི་འཐུས་རྒྱུན་ལས་ཚོགས་པ་ཡིན་ས། རྒྱུན་ལས་ཚོགས་ནས་བདེ་སྲུང་ལ་ནི་ཐབས་ལམ་གཉིས་བཏོན་པ་ཡིན་ཟེར། ཐབས་ལམ་ལབ་དགོས་རེད་ད། སྤྱི་འཐུས་ཚོགས་ཐུབ་ཡ། ཚོགས་ཐུབ་མི་ཐུབ་ཁོ་ཚོའི་ལག་པ་ཡོད་རེད། ཁྱེད་རང་ཚོ་ཡར་ཡོང་ན་ཚོགས་ཐུབ་སོང་རེད། ཡར་མ་ཡོང་ན་ཚོགས་ཐུབ་ཀྱི་མ་རེད་བ། མ་ཡོང་བ་བསྡད་ན་གྲུབ་ཆ་ཚང་མ་གཅིག་ན། གལ་སྲིད་ཡར་ཡོང་བ་ལ་སྨོན་ལམ་མཐར་ཕྱིན་ག་རེ་ཟེར་དགོས་བཟོ་དགོས་མ་རེད། ད་ལྟ་བར་དུ་དེ་འདྲའི་བརྒྱ་སྟོང་ཁྲི་འབུམ་བཤད་པ་རེད། ཁྱེད་རང་ཚོ་སྐད་ཆ་རྡོག་པོ་རྒྱག་དགོས་ན་རྒྱབ་ཚོད་ཡོད་མ་རེད། རེད་བ། ཁྱེད་རང་ཚོ་ཕར་ཚུར་སྐྱོན་འཛུགས་ཁྱེད་རང་ཚོ་ཟེར་ཡོད་མ་རེད། ད་མང་ཆེ་བ་ཆོས་བརྒྱུད་སྤྱི་འཐུས་རེད། ཨ་ནི་ཁྱེད་ཚོས་དཔེ། ག་ཚོད་དུ་བཤད་ཡོད། མི་གཞན་གྱིས་ཚུར་བཤད་མི་ཉན་ན་ཕར་བཤད་ཀྱི་མཚམས་བཞག་དགོས་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་རེ་ག་རེ་བཤད་ཡོད། དེ་ཚོ་ཚང་མ་རྗེས་ལ་བཤད་དགོས། དཀྲུག་ཤིང་བརྒྱབ་ནས་ད་བཅའ་ཁྲིམས་དང་འབྲེལ་བའི་ཁྲིམས་ཞིབ་པ་འཕོ་འགྱུར་བཏང་ནོ་དེ་དང་འབྲེལ་བའི་ཐོག་ནས་རེད་བ། ད་ཁོ་རང་གིས་ག་རེ་བཤད་འདུག་ལབ་ན། གོ་བོ་ཕན་བདེ་ཡིན་ན་མགོན་པོ་ཕན་བདེ་ཡིན་ན་དེ་གི། ར་པགས་མགོ་བསྐོན་ནས་བསྡད་དང་ར་མ་ཐོང་ཟེར་མཁན་དེ་གི། ག་རེ་བཤད་ཀྱི་འདུག་ལབ་ན། ཐབས་ལམ་གཉིས་བཏོན་ཡིན། ད་ཐབས་ལམ་དེ་ག་རེ་རེད་ཟེར་ན། བདེ་སྲུང་གི་ཨ་ནི། སྨོན་ལམ་མཐར་ཕྱིན་ན། དཀར་པོ་རེད་ཟེར་གི་ས་དོགས་པ་གང་ཡང་མེད་པའི་ཨ་ནི་གསལ་བསྒྲགས་བྱེད་དགོས་ཀྱི་འདུག་ཡིག་ཐོག་ནས་ས། སྣང་བ་སྐྱིད་ཐག་ཆོད་མ་རེད། བདེ་སྲུང་གི་ཨ་ནི་དོན་དག་མགོ་མ་ཚོས་གསལ་བོ་མ་བྱུང་གནས་སྟངས་གསལ་བོ་མ་བྱུང་གོང་ཨ་ནི་དོགས་པ་མི་འདུག་ཟེར་ནས་ག་རེ་ཅིག་བཤད་དགོས་རེད། ཁོ་དེ་ཟེར་གི་འདུག་དེ་རྒྱུན་ལས་ཀྱི་ཐབས་ལམ་རེད་ད། དེའི་མིང་ལ་ཐབས་ལམ་ཟེར་དགོས་མ་རེད་ད། གནོན་ཤུགས་སྤྲད་ལས་བཀའ་བཏང་དགོས་བ་ར། ག་རེ་བྱས་ནས་བདེ་སྲུང་བ་དེ་འདྲའི་བཀའ་བཏང་དགོས་རེད། དེ་སྨོན་ལམ་མཐར་ཕྱིན་ན་བཤད་ན་འགྲིག་གི་འདུག་ཁྱོད་མ་ཡོང་ཚེ། ཁ་རྩང་ནས་མི་མང་པོ་བཤད་གི་འདུག་དེ་འདྲ་ན་སྨོན་ལམ་མཐར་ཕྱིན་ཁྱེད་རང་དངོས་གནས་ཀྱི་སྨོན་ལམ་མཐར་ཕྱིན་ཡར་ཡོང་ན། ཨ་ནི་གྲོས་ཚོགས་ཚོགས་ན་འགྲིག་གི་མི་འདུག་ཟེར་གི་ཡོད་ན་སྨོན་ལམ་མཐར་ཕྱིན་ན་མ་ཡོང་ལབ་ན་འགྲིག་རེད་བ། གྲོས་ཚོགས་གཙོ་གི་རེད་སྨོན་ལམ་མཐར་ཕྱིན་གཙོ་གི་རེད་ཁྱོད། དེ་རེད་བ། སྤྱིར་བཏང་སྨོན་ལམ་མཐར་ཕྱིན་མེད་པ་ཟེར་དགོས་བ་མ་རེད་ད། སྨོན་ལམ་མཐར་ཕྱིན་ན་བདེ་སྲུང་གི་སྐད་ཆ་དེ་དྲིས་པ་དེ། ད་དེ་འདྲ་བཤད་དགོས་རེད། ད་སྤྱི་འཐུས་མང་པོ་ཅིག་ཡོད་རེད། ལྷག་པར་དུ་ཁོ་ཚོ་མ་ཡོང་མཁན་སྤྱི་འཐུས་ད། ཆོས་བརྒྱུད་སྤྱི་འཐུས་10་ཐམ་པ་ཡོད་རེད་བ། དེ་ནང་གི་ད། བསོད་ནམས་བསྟན་འཕེལ་བསྡད་ཡོད་རེད། ཁོ། ཁུག་སྟོང་གཅིག་གི་ནང་རྐང་པ་རྒྱུ་མཁན་རེད་བ། ད་ཁུག་སྟོང་གཅིག་གི་ནང་རྐང་པ་རྒྱུ་མཁན་གཅིག་པོ་མ་གཏོགས་ལྷག་མེད་བ། 22་ཙམ་འགྲོ་ཚར་རེད་ད། 20་ཐམ་པ་བོ་འགྲོ་ཚར་རེད། དེའི་གི་སྨོན་ལམ་མཐར་ཕྱིན་ན་བདེ་སྲུང་གི་སྐད་ཆ་དེ་དྲིས་པ་བདེན་པ་རེད། སྨོན་ལམ་མཐར་ཕྱིན་གི་ར་གར་ཟེར་གི་འདུག་སྐད་ཆ་ཇི་མ་ཇི་བཞིན་བཤད་ཐུབ་མ་སོང་ཨ། བདེ་སྲུང་གི་ང་སྐྱོན་འཛུགས་འདྲ་བོ་བྱེད་གི་འདུག་ཟེར། རྗེས་ལ་རྒྱ་རི་སྒྲོལ་མས་བཤད་དེ་སྐད་ཆ་དྲིས། རྒྱ་རི་སྒྲོལ་མས་འདི་ལབ་གི་འདུག་ཨ། ཀུ་རེ་ཅི་འདི་སོང་ཡོད་རྒྱུ་མ་རེད་བསམ་མེད། ད་མེ་ཤ་འདྲ་དེ་དྲིས་འདུག་ཨ་ནི། འགྲོ་ནི་འགྲོ་ཡིན་ཟེར་དུས་ཨ་ནི་རྒྱ་རི་སྒྲོལ་མ་ཐེ་ཚོམ་ཟ་ནས་སྐད་ཆ་དེ་བཤད་ས་མ་འགྲོ། ཡ་ཡ་ཨ་ནི་རྗེས་ལ་དྲུང་ཆེ་དང་ང་ཚོ་ཅིག་ཐུག་དགོས་གི་འདུག་དེ་ལབ་འདུག་ཨ། ད་དེ་ཁོ་ཞེ་བོ་ཅིག་ཡིན་མདོག་མདོག་ཁོ་སྐྱོན་བྱེད་གི་འདུག་ཅེས་བཤད་རེད་ད། ད་རྡོག་རྡོག་ག་རེ་སླེབས་དགོས་ཟེར་ན། ཁྱེད་རང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་པ་མ་རེད་ད། སྤྱི་འཐུས་རྒྱུན་ལས་བལྟས་ན་སྤྱི་འཐུས་ལྷན་ཚོགས་གལ་ཆེ་གི་རེད་བ། སྤྱི་འཐུས་ལྷན་ཚོགས་ཚོགས་མ་བཅུག་རེད། སྤྱི་འཐུས་ལྷན་ཚོགས་ཚོགས་ས་མི་འགྲོ་ན་རྒྱུན་ལས་ར་ཚོགས་ཐུབ་གི་མ་རེད་བ། ད་རྒྱུན་ལས་ག་རེ་བྱེད་ཚོགས་གི་རེད། དེའི་བར་ལ་གཞུག་མའི་ཚོགས་འདུ་ཟིག་བརྒྱབ་རེད། དེ་ནང་ཡང་ཅིག་ཕྱི་ལོགས་གི་ད་ལྟ་གི་ཁྱེད་འདྲ་གཞི་རིམ་མི་མང་གི་ལས་འགུལ་སྤེལ་གོ་ནོ་དེའི་གི་མངོན་འདོད་བཟོ་བྱེད་ཁ་ཅིག་དང་པོ་བ་གི་མེ་དེ་མགོ་ཐུར་ཞིག་གོ་ཡོད་མ་རེད་བ། ཨེ་འདི་ཅི་ཡིན་པ། ཐ་མ་དེ། ཡང་དེ་ར་ཅིག་བྱེད་གིན་ལ་རེད། དེ་ཚོ་ཚང་མ་རྫུན་རེད་བ། ད་ཐ་མ་གི་དངོས་གནས་གི་འབབ་ས་དེ་ག་རེ་རྒྱུན་ལས་ཚོགས་འདུ་བ། སྔོན་ཆད་རྒྱུན་ལས་ཚོགས་ས་འགྲོ་གི་མ་རེད་བ་ད། ཁྱེད་རང་ཚོ་ཆ་ཤས་སྨོན་ལམ་མཐར་ཕྱིན་དཀའ་བོ་རེད་དེ་མ་དེ་མ་འོངས་པར་ད་ང་ཚོ་ཆ་ཤས་ལེན་གི་མིན་ལབ་རེད་བ། གྲོས་ཚོགས་ཆ་ཤས་ལེན་གི་མིན་ལབ་རེད་བ། ད་རྒྱུན་ལས་ཆ་ཤས་ལེན་ས་འགྲོ་གི་མ་རེད་བ། དངོས་གནས་བྱས་ན་ག་རེ་བྱེད་ཡོང་གི་རེད། འོ་འདི་རེད། ད་དེ་ནས་ཁོ་ཚོའི་མངོན་འདོད་སྨོན་ལམ་མཐར་ཕྱིན་དོགས་པ་མེད་ཟེར་དགོས་གི་ཟེར། དེ་གྲོས་ཚོགས་ར་བའི་ནང་ནས་བཤད་སོང་ཨ། རྒྱ་རི་སྒྲོལ་མས་ང་ཚོ་དོགས་པ་མེད། དེ་སྔོན་ན་སྐད་ཆ་དྲིས་པ་དེ་མ་རེད་ད། སང་ཉི་མ་ཡང་བསྐྱར་ཁོ་ཚོ་སོང་ཉིན་ཐོ་གི་ངོ་སོང་དེ་འགྲུབ་མི་འདུག་ཟེར་ཡ་དེ་རེད། ཁྱེད་ཚོ་ང་ཡིད་ཆེས་བྱེད་གི་མི་འདུག་ཡ་ལ་དེ་ང་ཚོ་ཀུ་རེ་སྤྱི་འཐུས་ལ་ཡིད་ཆེས་བྱེད་གི་ཡོད། དོགས་པ་མེད། ཡིན་ན་ང་ཚོ་མི་གི་དེ་འདྲས་ཅིག་ཡོང་དུས་སྐད་ཆ་དྲི་དགོས་བྱུང་རེད་ཟེར་དགོས་རེད་ད། ད་སྐད་ཆ་དྲིས་ནོ་འགྲིག་མ་སོང་ཟེར་དགོས་རེད་ད། ད་གོ་ཕན་དེ་ལ། ཨ་ནི་ད་ངས་བཤད་དགོས་ཡ་གི་རྒྱུ་མཚན་དེ་རང་ག་རེ་ཡིན་ཟེར་ན། སྤྱི་འཐུས་གང་ག་ལོ་ནང་ནས་སྤྱི་འཐུས་རྒྱུན་ལས་ནང་ན་མང་པོ་ཡོད་རེད་ལ། ཆོས་བརྒྱུད་སྤྱི་འཐུས་10་ཐམ་པ་ཡོད་རེད། དེའི་ནང་གི་གོ་ཕན་དེ་གི་བཤད་འདུག་བ། ལས་ཀ་བྱེད་མཁན་བང་ཆེན་རེད་འདུག་བ། འདི་འདུག་སྟངས་ཡང་དེ་གོ་ཕན་དེ་ལ་དགོས་མཁོ་ཡོད་རེད་དེ་གི། ད་ལྟ་བདེ་སྲུང་གི་སྨོན་ལམ་མཐར་ཕྱིན་ན་ཡིད་ཆེས་ཡོད་ཟེར་དགོས་དེ་ཁོ་རང་སྒེར་གྱི་ཆེད་དུ་རེད། ག་རེ་ལབ་ན་ཁོ་ལ་སྔོན་མ་སྐད་ཆ་ཉག་ག་ཉོག་ག་དུ་ཡོད་བ། སྤྱི་ཚོགས་ནང་འགྲོ་གི་ཡོད་བ། བདེན་པ་ཡིན་མིན་ཤེས་དགོས་བ་མ་རེད་ར། སྤྱི་ཚོགས་དྲ་ལམ་ནང་ག་རེ་ཆགས་པ་ཟེར་ན། རྒྱ་གར་གི་འཇུས་བཞག་པའི་རྒྱ་མིའི་གསང་ཉུལ་བ་བློ་བཟང་ཡིན་ན་དེ། དེས་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་མིའི་ནང་12་ངོ་སྦྱོར་བྱས་ནས་གོ་ཕན་བདེ་རེད་ཟེར་གི་སྐད་ཆ་དེ་འདྲ་ཟིག་དཀྲོག་གཏམ་ཟིག་དྲ་ཐོག་ན་འགྲོ་གི་འདུག་ངས་དེ་ཡིད་ཆེས་བྱེད་གི་མེད། ཡིན་འགྲོ་གི་འདུག་ཡིན་ན་ཡང་ད་སྐད་ཆ་དེ་ག་རེ་བྱུང་རེད་ཟེར་ན། གྲྭ་བ་མང་པོ་ཟིག་གི་ཨོ་དེ་ཡང་མོ་ཁོ་རང་ཡང་དེ་འདྲ་འགྲོ་གི་འདུག་ར། སྤྱིར་བཏང་གྲྭ་བ་མང་པོ་ཟིག་གི་བློ་བཟང་ལག་པ་ནས་གར་ས་སྐད་འཕྲིན་བརྒྱུད་ནས་དངུལ་བླངས་འདུག་བ། ཁུག་མ་རེད་ན་དེ་བརྒྱུད་ལས་དངུལ་བླངས་རེད་ཟེར་དེ་ཡོད་པ། དེ་ཡིན་དུས་བོད་ནས་དངུལ་བསྐུར་ཐུབ་གི་མི་འདུག་ཟེར། དངུལ་ལེན་ཡ་ལ་ཁོ་བཙལ་གི་འདུག་ཟེར། ཨ་ཁོ་བརྒྱུད་ལས་བླངས་ནི་ཟེར་དེ་སྐད་ཆ་དེ་ཡོད་པ། དེ་གྲྭ་བ་སུ་ཡིན་འདི་ཡིན་ད་བཤད་ཡོད་མ་རེད་ར། གང་ལྟར་ཀྱང་གྲྭ་བ་ཁག་ཅིག་ལ་དེ་འདྲ་ཅིག་ཡོད་རེད། ད་ཁོ་ལ་ཡང་དེ་འདྲ་ཅིག་ཡོད་རེད། ད་དེ་རིང་ངས་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་དེ་ཁོ་རང་ག་གོ་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་ཡང་ཟླ་ཉིན་ཟིག་ག་ཡང་ཅིག་འགྲོ་གི་ཡོད་བ། དྲ་ཐོག་ན་སྤྱི་ཚོགས་དྲ་ལམ་ན། ཁྲིམས་ཞིབ་པ་ད་ལྟ་གི་གཞན་བསྟན་འཛིན་ལུང་རྟོགས། དེའི་སྤུན་ཀྱག་ཟིག་ག་ཡང་གོ་ཕན་བདེ་གི་ཁོ་གཉིས་འཁྲུག་པ་ཤོར་རེད། གང་ལྟར་གོ་ཕན་བདེ་གི་བུ་ལོན་ཆད་བསྡད་ནོ་གི་བུ་ལོན་ཁྱེར་ཤོག་ཟེར། དེ་འདྲའི་གྲས་རེད། ཡང་སྐད་ཆ་དེ་འདྲའི་ཟིག་འགྲོ་གི་ཡོད་རེད་ད། དེ་ཚོ་ཚང་མ་བདེན་པ་མིན་མི་ཤེས་ར། ངས་ད་ལྟ་ང་ག་རེ་བསམ་གི་འདུག་ལབ་ན། སྨོན་ལམ་མཐར་ཕྱིན་ན། རྒྱུན་ལས་ཚོགས་སྡེ་ལས་ནས་བདེ་སྲུང་ལས་ཁུངས་ང་གནོན་ཤུགས་སྤྲད་སྐོར་ད་དེ། ད་ལྟ་ཁ་ཚང་ག་རེ། སྤྱི་འཐུས་གཅིག་གི་ལབ་གི་འདུག་ཆོས་བརྒྱུད་སྤྱི་འཐུས་དེ་གི། གཞི་རིམ་མི་མང་གི་ལས་འགུལ་དེ་ནི་བཅའ་ཁྲིམས་གནོན་ཤུགས་འོག་ལས་ཆོག་གི་མ་རེད་ཟེར་གི་འདུག་དེ་མི་མང་རེད། མི་མང་གི་སྲིད་གཞུང་གི་ལམ་ལུགས་ཁོ་རང་མགོ་རྟིང་སློག་བཏང་ན་འགྲིག་གི་ཡོད་རེད། དེ་མི་མང་ར། མི་མང་འདོད་པ་ཡོད་ན། མང་གཙོ་ལ་མི་མང་ཐོབ་པ་ཡོད་ན་འགྱུར་བ་བཏང་ཡ་ཡོད་རེད། དེ་གནོན་ཤུགས་ཟེར་གི་ཡོད་མ་རེད། མི་མང་གི་མངོན་འདོད་ཟེར་ཡ་དེ་རེད། མི་མང་ཤོས་གི་འདོད་པ་རེད། ཁྱེད་རང་ཚོ་ར་མང་ཤོས་གི་འདོད་པ་བྱས་ན་འགྲིག་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ནང་ཁུ་ཤོར་རོ་བ། ད་ག་རེ་ལབ་དགོས་རེད་ཟེར་ན། ཁོ་དེ་སྨོན་ལམ་མཐར་ཕྱིན་གི་ཆེད་དུ་གྲོས་ཚོགས་མ་ཚོགས་བཅུག་ཡོད་མ་རེད། ཚོགས་མ་བཅུག་རེད། ད་བྱེད་ཡ་མེད་རེད་བ། ད་ཁོ་ཚོ་ལོག་པ་རེད་བ། ཨ་ནི་ཁ་གཞན་པ་ཚང་མ་ལྟད་མོ་ལྟ་བསྡད་ཡ་མ་གཏོགས་ཐབས་ཤེས་ཡོད་མ་རེད། དེ་དཀའ་ལས་ཁག་པོ་ཅིག་མ་རེད། ཁོ་རང་ཚོ་ལག་པ་ན་ཡོད་རེད། ལག་པ་ན་མེད་པ་དེ་ག་རེ་རེད་ཟེར་ན། གཞན་དབང་སྟབས་བསྟུན་ཟེར་ཡ་དེ་རེད། སྨོན་ལམ་མཐར་ཕྱིན་ཕ་གིར་སོང་འདུག་སོང་མི་འདུག་ཟེར་ན་སོང་ཡོད་ཟེར་གི་རེད། ཁོ་རང་གི་ཐུག་འདུག་ཐུག་མི་འདུག་ཟེར་ཡ་དེ། སྨོན་ལམ་མཐར་ཕྱིན་གི་ཐུག་མི་འདུག་ཟེར་གི་རེད། ད་དངོས་གནས་གི་ཡོད་མེད་དེ་ད་དུང་གཞན་དབང་སྟབས་བསྟུན་རེད། དེ་ཁས་ལས་སླ་བོ་བཤད་གི་མི་འདུག་ཟེར་གི་རེད། ད་ག་རེ་ཡིན་ན་མིན་ན་ག་ལེ་ག་ལེ་ཐག་གཅོད་ཡ་ཅིག་རེད། དེ་ཟླ་བ་གཉིས་ར་འགོར་སྲིད་གི་རེད། དེ་ཐུང་ཐུང་ནང་ཡོང་གི་མ་རེད་ཅེས་སྲིད་སྐྱོང་གི་གསལ་བོ་བཤད་སོང་ཨ། རྒྱ་རི་སྒྲོལ་མས་ང་ཚོ་གི་དེ་སྤྱི་ཚོགས་དྲ་ལམ་བཀྲམ་དགོས་བསམ་གི་ཡོད་ན་དེ་འདྲ་མེད། ཞིབ་འཇུག་བྱེད་དགོས་ན་བྱེད་དགོས་གི་ཡོད་རེད། བྱེད་རོགས་བྱེད། དགའ་བསུ་ཡོད། དེ་གསུང་གི་འདུག་ཨ་ནི་ང་ཚོའི་ངོས་ནས་བཀུར་འོས་སྤྱི་འཐུས་ལ་དོགས་པ་མེད་ཟེར་གི་འདུག་རྗེས་ལ་ཁོ་ཚོ་སོང་བ་ཅིག་ནས་དེ་ཉིན་ཐོ་དང་དེ་འདྲས་ལྟ་འོང་དུས་བཀུར་འོས་སྤྱི་འཐུས་ཟེར་གི་ང་ཚོ་དོགས་པ་མེད་ལབ་སོང་བ། གྲོས་ཚོགས་ར་བའི་ནང་གི་ལབ་སོང་བ། ད་དེ་ཅི་ཡོང་དུས་ཁོ་ཚོས་གྱོད་ཉག་བྱས་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་ཨ་ནི་ཁོ་ཚོས་ཅིག་བྱེད་གི་རེད། ཐབས་ལམ་དང་པོ་ག་རེ་བསྟེན་རེད། ཁོ་ཚོ་བརྒྱུད་ནས་དེ་ངས་ཁ་སང་ངོ་མ་ཅིག་ཤེས། དཀོན་མཆོག་ཡར་འཕེལ་གི་ཁ་ནས་ཚིག་ཅིག་ཡོང་གི་འདུག་བ། དཀོན་མཆོག་ཡར་འཕེལ་ཁ་དེ་བརྒྱུད་ལམ་མ་བཏང་རེད། བདེ་སྲུང་གི་ཉི་མ་ཁ་ཅིག་ད་རིང་འདི་ན་མི་ཐུབ་ན་མི་ཐུབ་གི་ལན་ཟིག་ཡོང་ན་ཞིག་ཡོད་རེད། གྲོས་ཚོགས་ནང་ང་ལན་གསལ་བོ་ལས་བཤད་བཞག་རེད། ད་ལན་བསྐྱར་མ་ག་རེ་བྱེད་དགོས་རེད། དེ་རེད། དེའི་རྗེས་ལ་ཁོ་ཚོ་ཚོགས་རེད། དེ་བཞུགས་མོལ་ཚོགས་འདུ་དེ་ལ་འགྲོ་མི་འདུག་བ། དོན་དག་ཡོད་མ་རེད། ནི་ལས་དོན་གང་ཡང་ཡོད་མ་རེད་ཟེར། ཁོ་རང་ཚོའི་ལག་པ་རེད་ཟེར། འདི་ཐུབ་ཀི་སོ་སོའི་ལག་པ་ཡོད་རྒྱུ་རེད། ཁོ་ཚོ་ཡག་ཡོང་ན་འགྲིག་གི་རེད། སྨོན་ལམ་མཐར་ཕྱིན་ཡོང་ན་འགྲིག་གི་མི་འདུག་ཟེར་ན་སྨོན་ལམ་མཐར་ཕྱིན་ཁྱོད་མ་ཡོང་ལབ་བཏང་ན་ད་ག་རང་རེད། སྨོན་ལམ་མཐར་ཕྱིན་ར་སྤྱི་སེམས་ཅན་དེ་ཡིན་ན་གྲོས་ཚོགས་ཚོགས་རྒྱུ་ར་སོ་སོ་གནས་སྐབས་རང་གའུ་ཆག་ཆག་བར་དུ་སྒུག་བསྡད་གཉིས་ཀ་ཁྱད་པར་ཡོད་རྒྱུ་མ་རེད་པ། གའུ་ཆག་ཆག་བར་དུ་སྒུག་ཐུབ་ཀི་མེད་ན་ཡོང་ན་འགྲིག་རེད། ཡོང་ན་ཡོང་བ་ཡིན་ན་གཞན་པ་དེ་གས་ར་ནི་སྨོན་ལམ་མཐར་ཕྱིན་མ་ཡོང་རོགས་བྱེད་དེ་ནི་ཁ་མ་ཉན་ན། ཨ་ནི་དེ་རེད་བ། སྨོན་ལམ་མཐར་ཕྱིན་གའུ་ཆག་དགོས་ཀྱི་འདུག་ཅེས་ནི་ཨ་ནི་གྲོས་ཚོགས་ཡོང་དགོས་བ་མ་རེད་བ། གནད་དོན་དེ་ཐུག་གི་རེད། ད་དེ་ཡང་དེ་ངས་ཞུ་དགོས་བ་དེ་ལོ་ག་རེ་ཟེར་ན། ད་ཁོ་སྐད་ཆ་ད་རེ་དེ་རེད་ཡོད་བ། ད་ད་རེས་བདེ་སྲུང་བ་གནོན་ཤུགས་སྤྲད་ལས་སྐད་ཆ་དེ་འདྲ་ཟིག་ཡོང་པ་ཡིན་ན། ཨ་ནི་ཚོགས་ཀྱི་ཡིན་ཟེར་གི་འདུག་བ། ད་དངོས་གནས་བྱས་ན་སྤྱི་འཐུས་རྒྱུན་ལས་སྤྱི་འཐུས་ལྷན་ཚོགས་ཚོགས་ཆ་ཤས་ལེན་གི་མེད། གའུ་མ་ཆག་བར་དུ་ཆ་ཤས་ལེན་གི་མེད་ཟེར་འགྲོ་ཚར་ན། སྤྱི་འཐུས་རྒྱུན་ལས་ཆ་ཤས་ལེན་ཡ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ལ་དེ་སྤྲད་ལས་སྤྱི་འཐུས་རྒྱུན་ལས་སྐད་ཆ་དེ་སླེབས་པ་ཡིན་ན། ཨ་ནི་སྨོན་ལམ་མཐར་ཕྱིན་གར་ས་ཀོ་ཕན་དེ་སྤྱི་ཚོགས་ནང་ན་བསྐྱར་གྱི་རེད་འགྲོ་གི་ཡོད་བ། རྒྱ་བློ་སེང་དང་འབྲེལ་བ་འདུག་ཟེར་ཡ་ཉུལ་མ་བཟུང་བཞག་རྒྱུ་དེ་དང་ཅིག་ཙར་བེ་རེད་ཡོད་བ། ཨོ་དེ་ཚང་མ་ཁོ་ལ་ཡི་གེ་དགོས་ཟེར་ཡ་རེད། ད་དེ་གསལ་པོ་གསལ་རྐྱང་རེད། དེའི་གི་ཆེད་དུ་ཁོ་ཚོ་ཡོང་བཤད་ཁུ་ཆུ་ནང་ནས་ཁོ་རང་དེ་ཟིག་ན་ཚ་ར་མ་སོང་ན་གནས་ཆོག་གི་མེད་ཉིན་དེ་ཁོ་རེད་དོ། ཆོས་བརྒྱུད་སྤྱི་འཐུས་གཞན་པར་གི་ཁ་ཁ་བསྡད་རེད། རྒྱུན་ལས་གཞན་པར་གི་ཁ་ཁ་བསྡད་རེད། ཁོ་རང་ཡོང་བཤད་གི་དོ། དབང་ཆེན་ན་ངས་དེ་བསམ་གི་ཡོད་རེད་ད། གང་ལྟར་ཀྱང་རྒྱ་རི་སྒྲོལ་མའི་གསལ་བོ་ལས་གྲོས་ཚོགས་ནང་སོང་བ་རེད། སྲིད་སྐྱོང་གི་སོང་ཡོད་རེད། ཨ་ནི་སྲིད་སྐྱོང་གི་ད་ལྟ་ཕྱོགས་བསྐྱོད་དེ་ཟེར་གི་དོ། ཚིག་བྲིས་ན་མེད་ད་ཤོར་ན་ཟེར་ནོ། ད་ད་རེས་བས་དེ། དེ་ལས་སྤྱི་འཐུས་ཕར་ཚོགས་ཡག་གི་རྩིས་རྒྱབ་པ་ཡིན་ན་ཨ་ནི་སྲིད་སྐྱོང་ད་གི་རྒྱལ་དོན་གི་ཕྱི་རྒྱལ་ཁག་ཕེབས་རྒྱུ་དེ་ར་བར་ཆད་བཟོ་ཐུབ་གི་རེད་བསམ་མི་ཁོ་དེ་པས་རྩིས་སྡུག་རུ་ཉེ་རྩིས་རྒྱབ་པ་རེད་ད། སྡུག་རུ་ཉེ་རྩིས་རྒྱབ་པ་རེད། ད་ཁོ་ཆེ་སྐྱོང་སོང་མ་གི་ཁོ་ཚོ་མ་ཧིག་བཏང་དེ་རེད། དངོས་གནས་ཡིན་ད་ངས་ད་བསམ་གི་འདུག་འདི་མི་མང་གི་བསམ་བློ་བཏང་དགོས་ས་གི་གཞི་གཅིག་རེད་ཟེར་གི་ཡོད། རེད་པ། བདེ་སྲུང་གི་དེ་ལབ་ས་འགྲོ་གི་མ་རེད་ཟེར། བདེ་སྲུང་བ་དེ་དགོས་ཟེར་ཡ་དེ་རྦད་དེ་གང་མིན་ཚན་འཕེར་བ། གལ་སྲིད་བདེ་སྲུང་གི་དེ་འདྲས་ཅིག་བཤད་པ་ཡིན་ན་དེའི་གཞུག་གུ་ཁོ་རང་ཡོང་བ་དེའི་གཞུག་གུ་ད་ད་ལྟ་ཡང་དེ་ར་ཡོད་བ་གར་ས། ཀི་གི་རི་ཚང་སྒོ་མོ་ཁེ་སོང་ཟེར་ཡ་ཅིག་ཡོད་བ། འོ་ད་དེ་ཚོ་ཚང་མ་རིམ་པས་རིམ་པས་བདེ་སྲུང་གི་དོགས་པ་མེད་དོགས་པ་མེད་ཟེར་དགོས་ཅིག་རེད། དེ་རེད་ད། བདེ་སྲུང་གི་དོགས་པ་བྱས་ནས་ཡོང་རྒྱུ་མ་རེད། དེའི་གི་བརྒྱུད་ལམ་ནས་བདེ་སྲུང་བ་བརྡ་ལན་སྤྲད་ལེ་བོ་ཡོང་ནི་རེད། ད་དེ་རེད་བ། དེ་གང་ནས་ནས་ཤེས་གི་མ་རེད། དེ་འདི་མི་མང་མགོ་འཐོམ་ཉན་གི་མ་རེད། ཀོ་ཕན་ཏེ་གི་སྐད་ཆ་དེ། ད་དུང་ཁོ་གི་མང་པོ་ཤེས་གི་འདུག་ཁ་སང་ག་རེ། ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་སྲིད་སྐྱོང་ཕེབས་རྒྱུ་གི་དེ་བཀྲམ་འདུག་ངོ་དེབ་སྒང་། དེ་ཚོ་པས་གྲོས་ཚོགས་མ་ཚོགས་གོང་ནས་ལས་འདུག་དེ་ཁོས་སྲིད་སྐྱོང་འགྲོ་གི་ཡོད་ཚང་མ་ཁོ་ཚོས་ཤེས་འདྲ་བ་རེད། དེ་བརྒྱུད་ལམ་མ་ཐོན་པ་དེ་མ་རེད། ཧ་ཅིར་ཧ་ལམ་མ་སོང་ན་དེ་ཚོགས་མ་ཐུབ་ནས་བརྒྱུད་ལམ་མ་དང་དང་མདོག་མདོག་བྱེད་དགོས་ཀ་དེ་དངོས་གནས་ཁོ་ཚོས་ཤེས་འདྲ། ཁོ་ཚོས་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ཚང་མ་ཤེས་འདུག་བློ་བཟང་དཀར་ས། གསལ་བསྒྲགས་ནང་ན་མེད་རྒྱུ་དེ་འདྲ་ཁོ་ཤེས་བསྡད་འདུག་འདི་ཅི་ཡོང་དུས་ད་ཁོ་ཚོའི་གི་དམིགས་ཡུལ་ག་རེ་རེད་ཟེར་ན་དེ་རེད། དེ་ཅི་དེ་ད་ཁོ་ཚོ་དེ་ཡག་རྟགས་མི་འདུག་ཨ། བདེ་སྲུང་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་དགོས་རེད། དོ་བདག་ག་སྐད་ཆ་དྲིས་ཆོག་གི་རེད་བསམ་གི་ཡོད། ད་སྨོན་ལམ་མཐར་ཕྱིན་འདི་ཁོ་ག་རེ་ཡིན་ན་མིན་ན་ང་སྐད་ཆ་དྲིས་ཆོག་གི་མེད་ཟེར་གི་ཡོད་རེད། ད་བབ་ས་དེ་མ་གཏོགས་མ་རེད། བདེ་སྲུང་གི་ཁྱོད་ལ་ཁྱོད་ཅིག་ཐུག་གི་ཅིག་བཤད་བཞག་དུས་ཁྱོད་འགྲིག་མི་འདུག་ཁྱོད་སོ་པ་རེད་ལབ་ཡོད་མ་རེད། ཁྱོད་ཕ་གིར་ཐུག་འདུག་ལབ་ཡོད་མ་རེད། ཁྱོད་དེ་ཤེས་རིག་གོ་རིག་མགྲོན་ཁང་ནང་ཁྱོད་འགྲོ་འདུག་ལབ། རྒྱ་རི་སྒྲོལ་མས་དེ་འགྲོ་མེད་ཤག་ཡིད་ཆེས་ཀྱི་འདུག་སྐད་ཆ་གཅིག་དྲིས་དུས་ད་པས། གཅིག་དྲིས་དུས་ཨ་ནི་ཁོ་ཐེངས་མ་གསུམ་བཞི་ཙམ་འགྲོ་དུས་ཨ་ནི་རྒྱ་རི་སྒྲོལ་མས། དེ་ན་དྲུང་ཆེ་དང་ང་ཚོ་གཅིག་ཐུག་དགོས་ཀྱི་འདུག་ཟེར་བཞག་འདུག་ངའི་གནས་ཚུལ་དེ་རེད་ད། སྐད་ཆ་དྲང་པོ་བཤད་ན། འོ་འདི་ད་ཀོ་ཕན་ཏེ་གི་ད་ལྟ་ར་པགས་མགོ་བསྐོན་ནས་དེ་ལས་ར་མ་མཐོང་ཟེར་དགོས་ནོ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་རེས་སྨོན་ལམ་མཐར་ཕྱིན་ན་བདེ་སྲུང་གི་དཔེ་ད་ཕ་གི་ནས་ལན་མ་ཡོང་བའི་གོང་ལ་བདེ་སྲུང་གི་ངོས་ནས་ཨ་ནི་སྨོན་ལམ་མཐར་ཕྱིན་ན་དོགས་པ་གང་ཡང་མེད་ཟེར་གསལ་བསྒྲགས་ཡིག་ཐོག་ནས་ཡོང་བ་དེ་གསལ་བསྒྲགས་བྱེད་དགོས་ཀྱི་འདུག་ཟེར་གི་འདུག་དེ་གསལ་བསྒྲགས་བྱས་སོང་ན་རྗེས་ལ་ཡོད་སོང་ན། ཐུག་བསྡད་བཏང་ན་ག་རེ་བྱེད་ག་ཡང་བདེ་སྲུང་གི་གཅིག་མ་གཅིག་གཅིག་ཡང་ཁི་ཆུ་ཡང་ཁི་ཆུ་མ། ངན་པ་སླར་གསོའི་ནང་ཐར་ལེན་བཏང་ཡང་བདེ་སྲུང་གི་མ་འཇོན་འགྲོ་གི་མ་འཇོན་འགྲོ། གང་ཡང་རྩར་ཆོད་གི་མེད་རབས་ལུང་པ་གང་བཤད་གི་རེད། མ་གཞི་ནས་ག་རེ་ཡིན་ན་མིན་ན་བདེ་སྲུང་བ་དེ་འདྲའི་གི་བཀའ་བཏང་ཡ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་གི་དེ་འདྲས་བྱེད་དགོས་རེད་ད། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གི། དང་པོ་གྲོས་ཚོགས་ཚོགས་མ་བཅུག་ཁོ། རྒྱལ་པོ་ཕུག་གི་དེ་ལས་ཐིབ་རང་སྒོ་ཁ་དེ་ལས་ཟེར་ཡ་ཅིག་བ། ཕུག་གི་རྒྱལ་པོ་དེ་ཚོགས་གཙོ་རེད་ད། ངས་ཁ་ཚང་ཞིག་ཚོགས་གཙོ་གི་ཨོ། འདི་ཁ་ཚང་གྲོས་ཚོགས་ནང་འཛིན་སྐྱོང་གི་བཀའ་ཤག་གི་ངོས་ནས་གསལ་བོ་གསལ་རྐྱང་བཤད་སོང་བ། དུས་ཚོད་ངེས་ཅན་བཤད་ཐུབ་གི་མ་རེད། གཞན་དབང་སྟབས་བསྟུན་རེད་ལབ་སོང་བ། ད་ང་ཚོ་གྲོས་ཚོགས་འདི་གལ་ཆེན་པོ་རེད། དེ་ཚོགས་དགོས་རེད། གྲོས་ཚོགས་ཚོགས་ཡོང་ན། ཨ་ནི་ང་ཚོ་ལམ་སྟོན་བྱེད་ཡ་ཚོགས་གཙོ་ཚོགས་གཞོན་ངོས་ནས་གང་མགྱོགས་མགྱོགས་ཡོང་བ་ལམ་སྟོན་དང་འབོད་སྐུལ་ཞུས་ཆོག་གི་རེད། དེ་མ་གཏོགས་ཐབས་ལམ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་གྲོས་ཚོགས་མ་ཚོགས་ཡིན་ན་ང་ཚོགས་གཙོ་ལ་འབོད་སྐུལ་ཞུ་ཡ་གང་ཡང་མེད། ངས་ཁ་ཉན་པ་ཡིན་ན་ཚོགས་གཙོའི་ལམ་སྟོན་ལྟར་འགྲོ་གི་ཡིན་ན་ཤོག་ཚང་མ། འདི་འདྲའི་སྐད་ཆ་མང་པོ་བྱུང་མྱོང་རེད་ཟེར་ན་འགྲིག་བསྡད་པ་རེད། དེ་གཅིག་པོ་མ་རེད། དེ་གཅིག་མ་འགྲོ་གཅིག་ཨ་ནི་ཆ་ཤས་ལེན་མ་སོང་ཟེར། ཨ་ནི་བདེ་སྲུང་ང་ལམ་སྟོན་གྱིས། ཚོགས་གཙོའི་ལམ་སྟོན་འོག་བདེ་སྲུང་གང་མགྱོགས་མགྱོགས་ཞིག་ཡོད། ད་བདེ་སྲུང་ང་ལན་བཏང་དུས་ཨ་ནི་བདེ་སྲུང་གི་མུ་མཐུད་ལས་ཞིབ་འཇུག་བྱེད་མུས་ཡིན་ཟེར་བཞག་འདུག་ད་བྱེད་མུས་རེད་མ་གཏོགས་ག་རེ་བྱེད་དགོས་རེད་ནི། ཐག་ནི་ཆོད་ཡོད་མ་རེད། ཐག་ཆོད་པའི་ཉི་མ་ཡོང་དགོས་རེད་བ་སྐད་ཆ། ད་ཐག་མ་ཆོད་པའི་གོང་ལ། ད་འདུག་སྟ་དེ་ཕལ་ཆེར་ཕལ་ཆེར་གནད་དོན་ཆེན་པོ་རེད། ཕལ་ཆེར་ཐུག་ཡོད་ས་རེད། ངས་དེ་བསམ་གི་འདུག་ལག་ང་ཞིག་རྩོད་གི་འདུག་བ། བདེ་སྲུང་ང་དེ་ཐུག་བསྡད་ཚེ་དཔང་རྟགས་ཕར་ཕྱོགས་ནས་གསལ་བོ་མ་ཡོང་གོང་ལ་ཨ་ནི་བདེ་སྲུང་ངོས་ནས་དོགས་པ་མེད་ཚེ་དགོས་གི་འདུག་ཅེས་དེ་བསྒྲགས་དགོས་གི་འདུག་ཟེར་གི་འདུག་བ། གཅིག་ནས་དེ་རེད། གཉིས་ནས་ཁོ་རང་དེ་འདྲས་རེད། ཁོ་རང་ང་དོགས་པ་མེད་ཟེར་ནས་རྗེས་མ་དེ་བཤད་གི་རེད། ད་དེ་ནི་ཁོ་ཚོ་ཆ་རེ་ཡོད་རེད། དེ་ཚང་མ་དེ་འདྲ་ཡོང་གི་རེད། འདི་ཙམ་པ་ད་རེས། དེ་ནས་ཁོ་ཚོས་ད་བཀའ་ཤག་གི་མཉམ་འདུས་བྱས་མ་སོང་། སྲིད་སྐྱོང་གི་མཛད་རིམ་འགྱུར་བ་གཏང་དགོས་རྒྱུ་སྣང་བ་སྐྱིད་ཐག་ཆོད་རེད། བོད་ཀྱི་བསྟན་པ་ཆབ་སྲིད་བཞག་བཏང་ནས་ཨ་ནི་ཁྱེད་རང་ཚོ་རྙོག་དྲ་འཁྲབ་ནོ། ཁྱེད་རང་ཚོ་ནང་ཁུལ་གྱི་རྙོག་གླེང་དེ་ལ་ཨ་ནི་ང་ཚོ་ལྟད་མོ་ལྟ་ནས་བལྟས་དགོས་གི། ཨ་ནི་བོད་དོན་མ་འགྲུབ་པ་བསྡད་དགོས་རེད་པས། ཁྱེད་ཚོ་རྙོག་མ་ཚར་རྒྱུ་མེད་ལ་བ་མ་ཤེས་པར་ད་ཉང་མ་འཛེམ་མེད་ཡིན་པ། ལོ་གཉིས་ཀྱི་ནང་ད་རུང་དུས་སུ་བསྡད་པ་ལ། ང་ཚོ་འདྲ་བོ་ཕྱི་ལོགས་ན་བཤད་གོ་ནོ་དེ་ཚོ་གཅིག་བཤད་ཡོང་དུས། སྲིད་སྐྱོང་གི་སྤེན་པ་ཚེ་རིང་ལ་བཤད་ལས་སྲིད་སྐྱོང་གི་རྒྱབ་སྐྱོར་བ་ཟིག་གིས། ཡ་འདུག་ཀ་ང་ཚོ་ཁྲིམས་དང་ཁྱོད་ཚོ་མཐུན་གི་མི་འདུག་ཟེར་གོ་རེད། ད་ལྟ་བདེ་སྲུང་བ་དེ་བཤད་རྒྱུ་བ་མ་རེད། བདེ་སྲུང་ངོ་ལ་སྤྱི་འཐུས་རྒྱུན་ལས་པས་ཡི་གེ་བཏང་ནས་ཡིད་ཆེས་ཡོད་དེ་གསལ་བསྒྲགས་བྱེད་དགོས་གི་འདུག་ཟེར་དེ་ཟེར་གོ་རེད། ད་རྗེས་ལ་ག་རེ་བྱེད་གི་རེད། བདེ་སྲུང་གི་ཡིད་ཆེས་བྱེད་གི་མི་འདུག་ཟེར། ད་འདིའི་རྒྱུན་ལས་མ་བཤད་ལས་ཡོང་དུས་སྨོན་ལམ་མཐར་ཕྱིན་ན་སྡུག་རུ་བཏང་གི་ཡོད་རེད། བཤད་མ་ཤེས་ནས། བདེ་སྲུང་གི་ཡིད་ཆེས་མ་བྱེད་ཟེར་བས་ད། ད་དེ་བཤད་ན་འདུག་གོ་རོ་དེ་རེད་བ་ད། བདེ་སྲུང་བ་ཡིད་ཆེས་གཙང་མ་ཡོད་དེ་ཡི་གེ་ཁྱེར་ཤོག་ཟེར། བདེ་སྲུང་གི་ཡི་གེ་ཁྱེར་མ་འོང་ཟེར་ག་ད་ནུས་པ་མཉམ་སྤུངས་བྱས་མ་སོང་ཟེར་གི་རེད། ནུས་པ་མཉམ་སྤུངས་མ་བྱས་པ་མ་རེད། བདེ་སྲུང་གི་སྨོན་ལམ་མཐར་ཕྱིན་དཀའ་བོ་རེད། གཙང་མ་གཙང་རྐྱང་རེད། ཡི་གེ་ག་འདྲས་སྤྲད་དགོས་རེད། བདེ་སྲུང་ལས། བདེ་སྲུང་གཞན་དབང་སྟབས་བསྟུན་ཟེར་གོ་གི། གཞན་པ་དེ་བདེ་སྲུང་གི་དེ་ལ་བསྟུན་དགོས་གི་འདུག་གཞན་པ་བཤད་ཉིན་དེ་ལ། འདི་འདྲས་རེད་ད། དེ་ཅི་ཡོང་དེ་ད་མི་གེ་སྡུག་ཅག་ཞིག་ཡོད་རེད། གཅིག་ཏུ། བདེ་སྲུང་བ་བཀའ་བཏང་ལག་ང་རྩེ་གོ་གི་ངས་བྱས་ན། གཅིག་བྱས་ན་སྨོན་ལམ་མཐར་ཕྱིན་དངོས་གནས་གི་དེ་ཐུག་ཡོད་ས་རེད། ད་ལྟ་ཡང་མ་འོངས་པ་ན་ཡང་རྒྱ་མིའི་སོ་པ་ཡིན་པའི་སོ་པ་རེད་ལབ་མི་འདུག་ཟེར་ཡ་གི་ལམ་ཁ་དེ་ཡོད་རེད་ད། ད་ལྟ་ཁྱོད་ཚོ་གྱོད་ཉག་བྱེད་རྒྱུ་སྨོན་ལམ་མཐར་ཕྱིན་ཤི་རི་ཀུ་རི་གི། དེ་གི་མགྲོན་ཁང་མ་ཡར་ཟེར་དེ་ནང་འགྲོ་བསྡད་འདུག་མི་འདུག་དེ་ཁྱོད་དེ་ཐུག་སོང་བའི་སྐད་ཆ་དྲིས་དུས་ཁོ་ཐུག་མ་སོང་ལབ་རེད། ཁོ་ཐུག་མེད་ལབ་རེད། ད་ཁྱོད་དེ་འགྲོ་བསྡད་འདུག་ཨ་ལབ་དེ་ཁོ་རང་གི་འགྲོ་བསྡད་ཡོད་ལབ་རེད། ད་རྒྱ་རི་སྒྲོལ་མའི་ངོས་ནས་ན་འགྲོ་ར་ཡོད་ཀྱི་མ་རེད་བསམ་ལབ་རེད། ད་གང་ལྟར་ཀྱང་འགྲོ་འདུག་ཨ། ཐུག་ཡོད་མེད་སྐད་ཆ་དེ་སྐད་ཆ་དེ་དྲིས་ཆོག་གི་རེད་ཟེར་དགོས་རེད། ངས་སྐད་ཆ་དེ་འདྲ་ཟིག་དྲིས་པ་ལ་བརྟེན་ནས་ནི་གྱོད་ཉག་ཞུ་དགོས། ད་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་བཤད་སོང་། ག་ཚོད་གང་འཚམ་བྱས་ན་སོ་པ་ཁྱེར་ནས་འགྲོ་སོང་ཟེར་ན་དེ་བདེ་སྲུང་འབྲེལ་བ་མི་འདུག་དེ་སྨོན་ལམ་ད་དེ་གྲོས་ཚོགས་ནང་གི་ཟླ་བ་ཕུན་སྐྱིད་ཀྱིས་བཤད་ནོ་རེད། དེ་འདྲ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བཤད་པ། རིན་ཆེན་བཀའ་ཟུར་རིན་ཆེན་མཁའ་འགྲོ་ལ་ག་རེ་ག་རེ་བཤད་ཡོད། དེ་ཚང་མ་གཙང་མ་བཟོ་གི་ཡིན་པས། འོ་འདུག་བྱས་ཡོང་དུས་ད། སྐད་ཆ་ཚང་མ་རྫུན་མ་རེད། ད་དོན་དག་གཅིག་སྨོན་ལམ་མཐར་ཕྱིན། རྒྱ་གར་ཡིན་ན་འདྲ། ད་ད་གི་གཞན་དབང་སྟབས་བསྟུན་རེད་ཟེར། ད་གཞན་དབང་བདེ་སྲུང་འགྲོ་ས་གི་གཞན་དབང་འགྲོ་ས་དེ་དེའི་གི་ལན་མ་ཡོང་བའི་སྔོན་ན། ཨ་ནི་བདེ་སྲུང་གི་ངོས་ནས་སྨོན་ལམ་མཐར་ཕྱིན་ལ་ཡིད་ཆེས་མེད་ཟེར་ཡ་གི་ཚིག་གཅིག་ལེན་ཡ་གི་ཆེད་དུ། ད་གྲོས་ཚོགས་ཚོགས་མ་བཅུག་ཟིག་ཡ། ད་ཁ་ཆུ་ཚོགས་མི་བཅུག་གི་རྒྱུ་མཚན་གཅིག་དེ་རེད། གལ་སྲིད་དེ་འདྲའི་ཡི་གེ་གཅིག་ལོན་ན། ཨ་ནི་ཁེ་བཟང་ག་རེ་ཡོད་ཟེར་ན། མ་འོངས་པ་ན་ཀོ་ཕན་དེ་རྒྱ་བློ་བཟང་དང་འབྲེལ་བ་ཡོད་མེད་ཀྱི་ཐོག་བརྒྱུད་ལམ་ན་འགྲོ་གི་ནོ་ཁེ་ཡོང་གི་རེད། ད་བདེ་སྲུང་གི་ལབ་ཡོད་མ་རེད། ད་སུ་གཅིག་གི་ལབ་ཡོད་མ་རེད། བརྒྱུད་ལམ་ན་རང་སྤྱི་ཚོགས་ནང་ན་དྲ་ལམ་ན་དེ་འདྲའི་ཁྱག་ཁྱོག་གི་འགྲོ་གི་ཡོད་རེད། ད་དེ་ཁོ་ཡག་ཁེ་ཡོང་གི་རེད་ད། དེ་ཁོས་ཡག་ཁེ་ཡོང་ནས་ད་འདི་ལ་ཁོ་དོགས་པ་མེད་ཡ་བྱེད་དགོས་ཟེར་གི་རེད་ད། རེད་བ། ད་དེ་ནས་ད་ཙར་ཙི་རེ་ད་ཡོད་རེད། ཁ་ཤས་ཤིག་ད་རུང་ཙར་ཙི་རེ་ཡོད་རེད། ད་དེ་ཚོ་རིགས་ཀྱིས་ཁེ་ཡོང་གི་རེད་བ། འོན་ཏེ་རེད། དེ་ནས་ད་ཁོ་ཚོ་མ་ཡི་མགྲོན་ཁང་འགྲོ་ཉེན་འདྲ་ཡོད་ར། མཉམ་པོ་སྨོན་ལམ་མཐར་ཕྱིན་མཉམ་པོ། ཁྱེད་མི་ཟ་ན་ངས་མི་འཐུང་དེ། དེ་ནས་ཁོ་ཚོ་10་ཐམ་པ་བང་སྒྲིག་གི་སོང་རེད་བ། ཆོས་བརྒྱུད་སྤྱི་འཐུས་10་ཐམ་པ། དེ་སོང་མ་ཚོགས་གཙོ་སོང་བ་ནི་མ་རེད། སོང་བ་དང་གཅིག་པ་གཅིག་རྐྱང་རེད། ད་སོང་བ་ལས་སྡུག་ག་ཡོད་རེད་ད་རུང་། འོ་དེ་འདྲ་ཅིག་རེད། འདི་འདྲ་ཡིན་དུས་ཙམ་པ་ད་ད་རེས་ཀྱི་དོན་དག་འདི་ཁ་སང་པཎ་ཆེན་གྱི་གོ་བོ་ཕན་བདེ་གི་བཤད་གོ་སྐད་ཆ་དེ་བལྟས་པ་ཡིན་ན། ཨོ་ད་བ་ཉ་སྟངས་དེ་ནི་བེའུ་ཤི་རོ་རེད་ཟེར་ཡ་ཅིག་བ། ད་བེའུ་ཤི་བསྡད་འདུག་བསམ་གི་འདུག་ད། ལམ་སང་དེའི་བར་ན་ལག་ལྔ་བཞི་གཏོད་གི་འདུག་ཨ། ཨོ་དེ་རིགས་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ཚང་མ་ལོ། ད་འདི་ཚོ་ཚང་མ་མི་མང་གི་སེམས་མ་ཉར། ཨ་ནི། ང་ཚོ་ག་བ་འགྲོ་དགོས་གི་འདུག་ལྡི་ལི་ཆུ་བཞི་སྒང་དྲུག་གི་འོག་ག་སོང་ནས་ང་ཚོ་གི་བཅའ་ཁྲིམས་གཏོར་ནས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་འདི་ཐེ་ཐེ་ཕ་ཐེ་བཟོ་དགོས་གི་འདུག་ད་གདོང་ལེན་གྱི་མ་ད་ཁུ་སིམ་མེ་རང་ཉིད་དགྲ་གཉེན་མགོན་གསུམ་མ་ནོར་ཟེར་ནོ་མ་ནོར་ར་འགྲོ་དགོས་གི་འདུག་ད་བསམ་བློ་བཏང་ཡ་རེད། གཞན་སུ་ཅི་ཡང་ཡོད་མ་རེད་ནང་ན། འོ་ད་མང་ཆེ་བ་བསྡད་ད་བར་ད་དེའི་ནང་ན་འགྲོ་བསྡད་ཉིན་ད་ཁོ་ཚོ་འོས་ཤོག་བླུག་ཉིན་མ་འོངས་པ་ན་བསམ་བློ་ཐང་། ཁ་སང་སྔོན་མ་གྲོས་ཚོགས་ཁྲིམས་ཞིབ་ཁང་གཏོར་དུས་ཙམ་པ། གཏོར་རྩིས་བྱས་རེད། དེ་མི་མང་གི་སྐྱབས་བཏང་རེད། ད་བཅའ་ཁྲིམས་གི་བཅའ་ཁྲིམས་མི་མང་གི་སྐྱབས་ད་བཅའ་ཁྲིམས་རང་གི་རྡོག་རྫིས་བཏང་ནས་བཅའ་ཁྲིམས་རང་གི་ངོས་ནས་གྲོས་ཚོགས་ད་རྩིས་མེད་བཏང་དགོས། བཅའ་ཁྲིམས་དང་འགལ་བའི་དོན་ཚན་གང་ཡང་དེ་ན་གར་ས་ཆབ་སྲིད་དབང་འཛིན་གྱི་བཀའ་ཁྲིམས་སྒྲིག་གཞི་གྲོས་ཆོད་གང་ཡང་ཡིན་ན་རྩིས་མེད་ལབ་བཞག་རེད། ཁོ་ཚོས་དེ་བཅའ་ཁྲིམས་དང་འགལ་བསྡད་རེད། རྩིས་མེད་བཏང་བཏང་རེད། ད་དེའི་ཆེད་དུ་ཁོ་ཚོས་ད་གྲོས་ཚོགས་ནང་ནས་ཇག་པ་ལ་སོགས་པ་ལབ་ཚར་རེད། གང་བྱུང་མང་བྱུང་ལབ་ཚར་རེད་ད། ད་དེ་ཚོ་རྡོག་པོ་རྒྱག་ཡ་ཡོད་མ་རེད། རྒྱབ་ཆོག་ཡ་མ་རེད། ད་ཡིན་ན་ཡང་སྨོན་ལམ་མཐར་ཕྱིན་ན་ཅིག་ལབ་བཏང་ན་རྡོག་པོ་རྒྱག་དགོས་ཀྱི་ཡོད་རེད། ད་དེ་ག་རེ་རེད་ད། འདི་རེད་ད། འདི་ཅི་དེ་ད། ད་དྲང་པོ་བྱེད་ཀྱི་མེད་པ། ད་ཧམ་པ་བཤད་ཀྱི་ཡོད་པ། ར་པགས་མགོ་གོན་དེ་དང་ར་མ་གཏོང་ཟེར་གྱི་ཡོད་པ། ད་དེ་གསལ་པོ་རེད་བ། ཁོ་རང་གི་བྱས་ནོ། དེ་ཡིན་ཙམ་པ་ད་མི་མང་གི་འགྲོ་ས་འགྲོ་དགོས་རེད། ད་ཁྱེད་རང་ཚོ་གི་དེ་དུས་གཏོར་དུས་ཙམ་པ། འདི་ཚོ་གི་བདམས་ཡོད་མ་རེད། ཁྱེད་རང་ཚོ་གི་རང་འཇགས་ཁོ་ཚོ་བདམས་ཡོང་ད་ང་ཚོ་དཀའ་ངལ་འདི་འཕྲད་བསྡད་པ་རེད། ཨ་ནི་ང་ཚོ་རྟག་པར་རེ་ཞིག་སྔོན་མ་2009་10་ཐམ་པ་11་གི་བར་རུ་དེ་འདྲ་ནས་ང་ཚོ་ལྷོད་ལྷོད་སྐྱིད་པོ་ཡིན་ལས་འཆམ་པོ་མཐུན་པོ་ཡིན་དེ་ན་ཡག་ག་འདུག་ད་ཁ་ས་དེ་རིགས་པས་གཅིག་བཤད་དོ་དེ་ཚང་མ་ད་དངོས་གནས་ཀྱི་དཀྲུག་ཤིང་དངོས་གནས་རྒྱག་ཉིན་ད་སུ་རེད་དེ་ན་གྲོས་ཚོགས་ནང་གི་ཆོས་བརྒྱུད་ཁག་གི་སྐུ་ཚབ་དེ་ག་རེད། གྲྭ་བཙུན་སྔགས་གསུམ་གི་བཏང་ཡོང་རྒྱུ། ད་མ་འོངས་པ་ན་བསྟན་བདག་བླ་ཆེན་རྣམ་པ་ང་ཚོ་དངོས་སུ་ཐུག་ནས་ཨ་ནི་གནས་སྟངས་ཞུ་དགོས་ཡ་གི་དུས་ཚོད་ཡོང་མི་སྲིད་པ་མ་རེད། ད་བསམ་བློ་བཏང་ཡ་རེད། རྦད་དེ་སོ་སོ་ཡི་གེ་གྲོས་ཚོགས་ནང་སླེབས་སོང་ན་ད་གང་ཡིན་བསམ་མི་བསྡད་ན་སོ་སོའི་དགོན་པ་གི་མཚན་ཤས་ལ་འགྲོ་གི་རེད་བ། སོ་སོའི་གྲྭ་ས་གྲྭ་ཚང་གི་མཚན་ཤས་ལ་འགྲོ་གི་རེད་བ། ཨ་ནི་བསྟན་པའི་ཞབས་འདྲེན་ཆགས་ཀྱི་རེད་བ། ད་ཆོས་ཟེར་བ་འདི་ག་རེ་གཅིག་པོར་ཟེར་ན་དགེ་འདུན་གྱི་སྤྱོད་པ་ཉམས། མང་ཚོགས་ཀྱི་དད་པ་ལོག་ཨ་ནི་སངས་རྒྱས་ཀྱི་བསྟན་པ་ཉམས་དགོས་ཡོད་རེད་བ། ད་གྲོས་ཚོགས་ནང་གི་སྐུ་ཞབས་དེ་གས་དེ་བཏང་ན་ད་དད་པ་ཟིག་ད་ག་བ་ག་བ། ད་དགྲ་རང་རེད་བ། ལས་ཀ་དགྲ་གི་ལས་ཀ་བྱེད་ཀྱི་འདུག་བ། ང་ཚོ་ལ་དགྲ་གི་གང་བྱེད་མ་ཐུབ་པ་བྱེད་ཀྱི་འདུག་བ། འོ་འདི་བྱེད་ཡོང་དུས་ད་སངས་རྒྱས་བསྟན་པ་ཉམས་དགོས་རེད། བསྟན་བདག་བླ་ཆེན་རྣམ་པ་ཡིན་ན་འདྲ། དགེ་བའི་བཤེས་གཉེན་རྣམ་པ་ཡིན་ན་འདྲ། མཁན་པོ་ལས་ཟུར་ལས་ཐོག་སུ་དེ་ཡིན་ན་སོ་སོའི་ནང་པའི་ཆོས་དང་ལྷག་པར་དུ་སོ་སོའི་དགོན་པ་དང་ཆོས་རྒྱུན་དེ་གའི་ཨ་ནི་ཅིག་དངོས་གནས་ཀྱི་ཅིག་མ་ཉམས་གོང་འཕེལ་ལ་འགྲོ་དགོས་ཀྱི་འདུག་བསམ་ན། གྲྭ་པའི་སྤྱོད་པ་ལ་བདག་པོ་ཡེད་དགོས། ལྷག་པར་དུ་ཨ་ནི་དྲང་དྲ་ཡིག་ན་གྲོས་ཚོགས་ནང་ན་པས་ད་ག་རེ་ཟེར་དགོས། ལས་རྒྱུ་འབྲས་ཁོ་རང་བརྩི་གི་མི་འདུག་བ། ལས་འབྲས་ཁས་མི་ལེན་ན་དེ་ག་བལྟས་ན་སྡུག་ག་འདུག་བ། ལས་རྒྱུ་འབྲས་ཁས་མི་ལེན་མཁན་མང་པོ་ཡོད་རེད། དེ་ར་ཁོ་ཚོ་སྡུག་ཟིག་ཡོད་མ་རེད། ཁོ་ཚོ་ལས་དྲག་རེད་འདུག་བ། ཡིག་ན། དེ་ཚོ་ད་དེ་འདྲའི་ཁོ་རང་རྙོག་ཡོང་དགོས་རེད། དེ་ཙམ་པ་ད་བསམ་བློ་ཡག་པོ་བཏང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།